རྒྱ་ཆེ་བའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་བསྟན་འཛིན་ཆོས་དབྱིངས་ཡིན། སྤྱི་ཟླ་6པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ཚེས་5ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་པ་དང་། སྤྱི་ཚེས་8ཉིན་ཞབས་པུས་གཡོན་མར་གཤག་བཅོས་ལེགས་གྲུབ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་པོ་ལོ་སྨན་ཁང་དུ་ཆེད་བཅར་གྱིས་མགོན་པོ་མཆོག་ལ་མཇལ་བཅར་ཞུས་པའི་རྗེས། འདི་གའི་གསར་འགོད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་བཟང་པོ་ཡོད་པ་ཞུས་གནང་ཡོད་པ་རེད། སྤྱི་ཚེས་28ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཡོན་མར་སྨན་བཅོས་ལེགས་གྲུབ་བྱུང་རྗེས། རྒྱ་གར་བྱང་ཕྱོགས་ལ་དྭགས་སུ་སྐུ་ངལ་གསོ་ཆེད་ཆིབས་བསྒྱུར་མཛད་ཡོད་པ་དང་། ས་གནས་སུ་ཞབས་སོར་འཁོད་སྐབས་ས་གནས་མི་མང་སྟོང་ཚོ་བརྒལ་བས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། འདི་ལོའི་སྤྱི་ཟླ་2པའི་ཚེས་1ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་དང་བྱམས་སྙིང་རྗེ་གི་བསླབ་བྱ་ཚུད་པའི་སྒྲ་དེབ། Meditations, The Reflections of His Holiness the Dalai Lama ཞེས་མགོན་པོ་མཆོག་གི་གསུང་ལྡན་པའི་སྒྲ་དབྱངས་ལ་སྙན་གྲགས་ཆེ་བའི་གྷི་རེ་མིའི་གཟེངས་རྟགས་ཐོབ་པ་དེ་བཞིན། ཟླ་འདིའི་ཕྱི་ཚེས་3ཉིན་རྒྱ་གར་གྱི་སྒྲ་སྙན་མཁས་པ་སྐུ་ཞབས་ཨམ་ཇад་ཨ་ལི་ཁན་དང་ཁོང་གི་བུ་ཨ་ཡན་ཨ་ལི་བེང་ག་ཤི་དང་ཨ་མིན་ཨ་ལི་བེང་ག་ཤི། དེ་བཞིན་རོལ་དབྱངས་ཆེད་མཁས་པ་ཁེ་བར་ས་ཧ་གན་ལགས་ཀྱིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷི་རེ་མིའི་གཟེངས་རྟགས་འདི་ཉིད་དངོས་སུ་འབུལ་བཞེས་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་མི་རི་ཁའི་ཡུལ་གྲུ་ཝེ་ནེ་ཛུ་ལི་ལ་རུ་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་ཐུགས་གསོའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་གྱི་གོད་ཆག་འདིའི་འོག་མི་མང་མང་པོའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པའི་ཡིད་སྐྱོ་བའི་གནས་ཚུལ་ལ་ཐུགས་ཕམ་དང་སྦྲགས། རྐྱེན་ལམ་དུ་ཤོར་བ་རྣམས་ཀྱི་ཆེད་དུ་ཐུགས་གསོ་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་བྱས་ཏེ་ཝེ་ནེ་ཛུ་ལི་ལའི་མི་མང་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། སྤྱི་ཟླ་6པའི་ནང་བོད་མི་མང་སྤྱི་འཐུས་གསར་པ་རྣམས་དང་ལྷན་ཁང་ཁག་གི་བཀའ་བློན་རྣམ་པས་ལས་ཁུར་དམ་འབུལ་དང་སྦྲགས་ལས་བཅར་འགོ་འཛུགས་བྱས་ཡོད་པ་རེད། སྤྱི་ཚེས་1ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་དང་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ལས་ཁུར་དམ་འབུལ་ཞུས་ཡོད་པ་དང་། ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་གི་མདུན་ནས་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་རྣམ་པས་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། ཚེས་2ཉིན་ནས་ཉིན་གྲངས་གཉིས་རིང་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། སྤྱི་ཚེས་4ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་གསར་འཕེན་རྣམས་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། གང་མདོ་སྨད་ནས་སྐུ་འབུམ་ནས་སྐྱེས་པའི་མི་དེས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འགན་ཞིག་འཁྱེར་ནས་བྱས་རྗེས་ཕན་ཐོགས་རུ་ཞེ་དྲག་ཡག་པོ་བྱུང་སོང་ང་། ད་དུང་ཡང་ངའི་སྙིང་སྟོབས་ཞུམ་པ་མེད། ཅིག་དངོས་གནས་དྲང་གནས་ཀྱི་བོད་བསྟན་སྲིད་ཀྱི་བདེ་དོན་མཐར་ཐུག་བར་དུ་ངས་སྒྲུབ་བསམ་པ་ཞིག་བསྡད་ཡོད། ཐུགས་རྗེ་ཆེ། ང་ཚོ་སྤུན་ཟླའི་ཞུ་ཡ་གི་དམ་བཅའ་བརྟན་པོ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་India Habitat Centre ཞེས་རྒྱ་གར་གྱི་རིག་གཞུང་བསྟི་གནས་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕགས་པའི་ཡུལ་ལ་ཕུལ་བའི་ལེགས་སྐྱེས་སྐོར་གྱི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད། གསུང་བཤད་ལས་རིམ་འདིའི་ཐོག་རྒྱ་གར་དུ་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ལྕམ་སྐུ་ཨེ་ལི་ཟི་ཁ་ཛི་གོ་བ་མཆོག་དང་། India Habitat Centre ཞེས་པའི་བསྟི་གནས་ཁང་གི་འགན་འཛིན་སློབ་དཔོན་སྐུ་ཞབས་ཁེ་ཇི་སུ་རི་ཤི་ལགས། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་དང་། སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བཀྲ་ཤིས་བདེ་སྐྱིད་ལགས། ལྡི་ལི་བོད་སྒར་བསམ་ཡས་གླིང་གི་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་སོགས་ཕེབས་ཞུགས་གནང་འདུག་ཅིང་། སྐབས་དེར་རྒྱ་གར་གྱི་བོད་རིག་པ་བ་སྐུ་ཞབས་ཝི་ཇན་ཁ་རན་ཏི་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་རེད། སྤྱི་ཚེས་11ཉིན་དཔལ་ལྡན་སྲིད་སྐྱོང་མཆོག་འཇར་མན་ནིའི་རྒྱལ་ས་འབར་ལིན་དུ་ཕེབས་འབྱོར་གྱིས། འཇར་མན་ནིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་རི་ཤལ་མཆོག་དང་མཇལ་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་དང་། བོད་ནང་གི་ཛ་དྲག་གནས་སྟངས། རྒྱལ་བའི་ཡང་སྲིད་གནད་དོན། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་སོགས་ཀྱི་སྐོར་གསལ་བཀྲོལ་གནང་ཡོད་པ་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་འཇར་མན་ནིའི་རྒྱལ་ས་འབར་ལིན་དང་ཧྥ་རེང་ཁི་ཧྥོར་ཊི་གྲོང་ཁྱེར་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་དུ་མི་སྣ་མཇལ་འཕྲད་ཀྱི་ལས་རིམ་འགོ་འཛུགས་གནང་ཡོད་པ་རེད། སྤྱི་ཚེས་26ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་སྐོང་ཚོགས་གནང་བའི་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་བོ་བཅས་གསོན་གནས་ལ་ཁྲིམས་ཐོག་ནས་རྒོལ་རྡུང་ཞེས་པའི་བགྲོ་གླེང་ལས་རིམ་ཐོག་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་ཡང་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཀྱི་སྲིད་ཇུས་ཉམས་ཞིབ་ཁང་ནས་གོ་སྒྲིག་བྱས་པའི་བགྲོ་གླེང་ལས་རིམ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། JNU གཙུག་ལག་སློབ་གཉེར་ཁང་གི་ཤར་ཨེ་ཤེ་ཡའི་སྡེ་ཚན་གྱི་རྒྱ་ནག་ཐད་ཀྱི་སློབ་དཔོན་ཆེན་མོ་སྐུ་ཞབས་ཤི་རི་ཁན་ཀོན་ད་པ་ལི་ལགས་དང་། རྒྱ་གར་གྱི་དམག་སྤྱི་ཟུར་པ་སྐུ་ཞབས་ཇི་ཌི་བྷག་ཤི་ལགས། རྒྱ་གར་གྱི་རྒྱ་ནག་ཐོག་ཉམས་ཞིབ་དང་འཐབ་ཇུས་ལྟེ་གནས་ཁང་གི་ཚོགས་གཙོ་ཟུར་པ་སྐུ་ཞབས་ཇ་ཡན་དེ་བ་རན་དི་ན་ལགས། བོད་ཀྱི་སྲིད་ཇུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བགྲེས་པ་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་བཅས་ནས་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་ཁྲིམས་ཡིག་ཡིན་ཟེར་བ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་མི་རིགས་མཐུན་སྒྲིལ་སྲ་བརྟན་དུ་གཏོང་ལུགས་བརྗོད་ཀྱི་ཡོད་ཀྱང་། དོན་དངོས་སུ་བོད་མི་རྣམས་ལ་མཚོན་ན་ཁྲིམས་ཡིག་གསར་བ་དེ་བོད་མིའི་ངོ་བོ་རྒྱ་སྒྱུར་དང་རིག་གཞུང་ཉམས་དམས། ཆོས་ལུགས་ཀྱི་བྱེད་སྒོར་དམ་དྲག་བཅས་རྒྱ་ནག་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་ནས་ལག་བསྟར་བྱེད་བཞིན་པའི་དྲག་པོའི་སྲིད་ཇུས་རྣམས་ཁྲིམས་ཐོག་ཏུ་གཏན་འབེབས་བྱས་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། ཡང་ཕྱི་ཚེས་23ཉིན་སྲིད་བློན་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་སུད་སི་གྲོང་ཁྱེར་ཇི་ནི་ཝར་བོད་དང་ཐའེ་ཝན་སྐོར་གྱི་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་ཅིང་། སྲིད་བློན་མཛའ་འབྲེལ་ཚོགས་པའི་ཚོགས་མི་ལྕམ་སྐུ་མ་གུ་རེ་ཊི་ཁོང་ཁྲེ་ཊི་ལགས་དང་། ཇི་ནི་ཝར་གནས་འཁོད་ཐའེ་ཝན་གཞུང་ཚབ་པ་གྷི་རེ་ཀི་ལི་ལགས། སུད་སི་ཇི་ནི་ཝ་རའི་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཌི་རིག་ཇི་ནི་ཝ་རི་ཊི་ལགས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གཙོ་བཞུགས་ཀྱིས་གསུང་བཤད་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་ཀྱི་ལོ་རྒྱུས་དང་བོད་མཐོ་སྒང་གི་ཁོར་ཡུག་དང་ས་ཁམས་ཆབ་སྲིད་ཀྱི་གལ་གནད། བོད་ནང་གི་ཛ་དྲག་གནས་སྟངས་སྐོར་འགྲེལ་བརྗོད་གནང་ཞིང་། བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ལས་དོན་གནང་ཕྱོགས་སྐོར་གསལ་བཀྲོལ་གནང་འདུག། ཡང་ཧྥ་རན་སིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེ་ཁི་ལིན་ཨེ་སི་ཁྲ་ཤི་བེ་རོ་ནི་ལགས་ཀྱིས་ཉེ་ལམ་རྒྱ་ནག་གཞུང་ནས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་ཐུགས་འཚབ་བསྟན་པའི་ཕྱག་བྲིས་ཤིག་ཧྥ་རན་སིའི་སྲིད་འཛིན་མཆོག་ལ་ཕུལ་འདུག། ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨེ་མུ་ནུ་ཨེལ་མར་ཁོ་རོན་མཆོག་ལ་ཕུལ་བའི་ཕྱག་བྲིས་འདིའི་ནང་། སྤྱི་ཟླ་7པ་ནས་ལག་བསྟར་བྱ་རྒྱུ་ཡིན་པའི་རྒྱ་ནག་གི་ཁྲིམས་ཡིག་དེ་བརྒྱུད་བོད་མིའི་སྟེང་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བཞིན། རྒྱ་ནག་གཞུང་གིས་མི་རིགས་སུ་མེད་ཀྱི་སྲིད་ཇུས་དེ་ཁྲིམས་མཐུན་ཡིན་ལུགས་བཟོས་ཏེ། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་རྩ་མེད་དུ་གཏོང་བའི་ནུས་པ་ཆེ་རུ་གཏོང་ངེས་ལ་ཐུགས་འཚབ་དང་སྦྲགས། ཧྥ་རན་སིའི་གཞུང་ངོས་ནས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་ལས་དོན་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་འདུག། ཧྥ་རན་སི་གཞུང་ངོས་ནས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་ལས་དོན་ཐད་ལ་རྒྱབ་སྐྱོར་གནང་ཡོང་བའི་ཞུ་སྐུལ་གནང་འདུག། མཚམས་འདི་ནས་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མར་སླར་ཡང་མཇལ་ཡོང་།